རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཧི་མ་ལ་ཡའི་རི་རྒྱུད་དང་ལྷག་པར་དུ་མོན་རྟ་དབང་གི་ཕྱོགས་སུ་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་གྱི་གནས་བབ་དང་དེའི་གལ་ཆེན་རང་བཞིན་གྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ། ད་ལྟ་ང་ཚོའི་འབྲས་སྤུངས་སྒོ་མང་གྲྭ་ཚང་དང་དྭགས་པོ་གྲྭ་ཚང་གི་གདང་སྐོར་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། རིན་པོ་ཆེ་ཡིས་ད་མོན་རྟ་དབང་གི་ཕྱོགས་སུ་འདས་པའི་ལོ་ངོ་15་ལྷག་ལ་ཨ་ནི་སློབ་གསོ་དང་སྤྱི་ཚོགས་ཞབས་ཕྱི་ད་ག་ནང་བཞིན་གྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་ལ་སོགས་པའི་ཐད་ནས་ཨ་ནི་ཕྱག་ལས་རྒྱ་ཆེན་པོ་གནང་མྱོང་འདུག་ཨ་ནི་རིན་པོ་ཆེ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་མཉམ་དུ་ཨ་ནི་ང་ཚོའི་ཐོག་མ་དེ་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་མཁྱེན་རྟོགས་ཡོང་བ་གི་ཆེད་དུ། ད་ལྟ་རིན་པོ་ཆེ་གི་སྐུ་ཕྲེང་སྔོན་མ་དང་དེའི་གི་སྐུ་ཡོན་ལ་སོགས་པའི་སྐོར་ནས་ངོ་སྤྲོད་ཅིག་གནང་རོགས། ཐོག་མ་འདི་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱམས་བརྩེ་མཁྱེན་པ་འགེངས་པའི་ལེགས་བཤད་དབྱངས། བདེ་ཆེན་ཕྱག་རྒྱ་འབར་བའི་རྡོ་རྗེའི་གླུ། འགྲོ་ཀུན་སྙིང་རྗེའི་རོལ་མཚོར་སྐྱེ་ཀུན་ནས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཞེས་སྒོ་གསུམ་གུས་པ་ཆེན་པོས་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་དོན་གྱི་བདག་པོ་དང་སྐྱབས་རྗེ་དྭགས་པོ་བླ་མ་རིན་པོ་ཆེ་རྣམ་པ་གཉིས་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བ་དང་། ཨ་ནི་ང་རང་ཚོ་གི་VOA་རླུང་འཕྲིན་དང་གསར་འགྱུར་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ག་ནང་བཞིན་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་བྱས་ད་ད་ལྟ་ང་རང་གི་སྐུ་གོང་མའི་གི་ལོ་རྒྱུས་དང་ད་དེ་གཅིག་གཉིས་ཤིག་ཞུ་ཆོག་པ་ཞིག་ཞུ་གི་ཡིན། སྤྱིར་བཏང་ད་ང་རང་འདི་ལྡིང་སྐོར་རིན་པོ་ཆེ་གི་ཡང་སྲིད་ལ་སྐུ་མདུན་གྱི་85་ལོ་དེ་ཡིན་པ་ཡོད། ཨ་ནི་དུས་འཁོར་དབང་ཆེན་ཝཱ་ར་ཎ་སི་དུས་འཁོར་དབང་ཆེན་དུ་ངོས་འཛིན་དུ་བླ་མའི་ཕྱག་རྟགས་ཕེབས་པ་རེད། ད་ལྡིང་སྐོར་རིན་པོ་ཆེ་སྐུ་གོང་མ་དེ་ཨ་ནི་གདན་ས་ཆེན་པོ་དྭགས་དགའ་ལྡན་བཤད་སྒྲུབ་རྣམ་པར་རྒྱལ་བའི་གླིང་གྲྭ་ཚང་གི་ཨ་ནི་ལམ་རིམ་གྱི་ད་ཅིག་བླ་མ་གལ་ཆེ་བ་ཅིག་རེད། དེ་འདྲའི་བཀའ་གནང་གི་འདུག་ད་ག་ནང་བཞིན་ད་59་གོང་དེ་ལ་མཁན་ཐོག་108་ཀྱི་དེ་ལ་ཨ་ནི་མཁན་པོ་ལ་ཁྲི་འདོན་མཛད་སྒོ་གནང་། དེ་ནས་ད་ད་ལྟ་ང་རང་ཚོའི་གི་སྐྱབས་རྗེ་དྭགས་པོ་བླ་མ་རིན་པོ་ཆེ་དང་རྣམ་པ་ཚོ་གི་ཆོས་འབྲེལ་ཡོད་ཡོད་བླ་མ་ཅིག་རེད་ཤག་རིན་པོ་ཆེའི་སྐུ་གོང་མ་གཅིག་ང་ཚོའི་ལྡིང་སྐོར་རིན་པོ་ཆེའི་སྐུ་གོང་མ་དེ་གི་བླ་མ་གནང་། ལྡིང་སྐོར་རིན་པོ་ཆེ་གི་ཡང་སྐུ་གོང་མ་གཅིག་སྐྱབས་རྗེ་འཇམ་དཔལ་ལྷུན་གྲུབ་རྒྱ་མཚོའི་ཨ་ནི་འདི་སུ་ཡང་བླ་མ་གནང་རྒྱུ་འདུག་སེ་རེད་ཤག་རིན་པོ་ཆེ་ད་59་དེ་ནང་སྣེ་གདོང་བཙོན་ཁང་ནང་ལ་རིན་པོ་ཆེ་སྐུ་གཤེགས་ཤག་ཨ་ནི་ད་བཙོན་ཁང་ནང་ལ་བཞུགས་པའི་སྐབས་དུ་ལ་ཨ་ནི་ཅིག་ལམ་རིམ་གྱི་ལྐོག་ཆོས་འདི་འདྲས་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་འདི་འདྲས་མཛད་གནང་། ཨ་ནི་ད་ཅིག་བཙོན་ཁང་ནང་ལོགས་ལ་ཡོད་ཀྱི་ཡོད་ཀྱི་ཨ་ནི་ད་ཅིག་ལམ་རིམ་ད་ཉི་མའི་གུང་ལ་ད་ལམ་རིམ་གསུང་ཆོས་གནང་ཡ་ཡོད་མ་རེད་དེ། ད་དགོང་དག་མར་གཟིམ་དུས་སྐབས་ལ་ཨ་ནི་ད་ཅིག་རིན་པོ་ཆེ་གི་སློབ་མ་མང་པོ་དེ་ཚོ་ལ་ཨ་ནི་ཅིག་འདི་ལ་ལམ་རིམ་གསུང་ཆོས་འདི་འདྲས་མང་པོ་གནང་ཤག་དེ་ནས་མཐའ་མའི་མཐའ་ཤོས་དེ་རིན་པོ་ཆེ་ད་སྣེ་གདོང་བཙོན་ཁང་དུ་ཨ་ནི་འདུག་སེ་སྐུ་ཞི་བར་གཤེགས་པ་དེ་འདྲ་རེད་ཤག་ལགས་སོ། དེ་ནས་ད་རིན་པོ་ཆེ་འབྲས་སྤུངས་སྒོ་མང་གྲྭ་ཚང་ནས་དགེ་བཤེས་ཀྱི་བསླབ་པ་མཐར་སོན་དང་དེ་ནང་དུ་སློབ་གཉེར་གྱི་བརྒྱུད་རིམ་ཅིག་ངོ་སྤྲོད་གནང་། ལགས་འོང་། ད་སྤྱིར་བཏང་རྩ་བའི་ང་2000་འདི་ལ་16་17་ལོ་16་ལོ་ལ་དགེ་བཤེས་དུ་ཐོན་པ་རེད། ཨ་ནི་རྩ་བའི་དང་པོ་ད་92་ལོ་ལ་ཨ་ནི་ལོ་ཁ་ཤས་ཤིག་ད་90་ཐམ་པ་ནས་92་བར་དུ་ཡ་གི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ད་ཅིག་གཟིགས་སྐྱོང་འོག་ལ་ཨ་ནི་ད་ལྟ་སྐྱབས་རྗེ་བླ་དེ་རིན་པོ་ཆེ་གི་གཟིམ་ཆུང་རྙིང་པ་ཞིག་ཡོད་རེད། ཆུང་ཆུང་ཅིག་དེ་ལ་སྐྱབས་མགོན་རིན་པོ་ཆེ་ཕ་ནས་ད་རྡ་རམ་ས་ལ་གཟིམ་ཆུང་གནང་ནས་ཕ་གིར་འདུག་ད་དོན་ཁ་འགྲིག་དེ་ཚོ་གཟིམ་ལོ་གཉིས་གསུམ་ཅིག་ཕ་གིར་བསྡད་པ་རེད། དེ་ནས་སྐུ་མདུན་རང་གིས་ད་92་ལོ་ལ་ཨ་ནི་ད་བླ་མ་ཟེར་མཁན་དེ་གདན་སར་ཕྱིན་དཔེ་ཆ་ལྟ་དགོས་རེད་དེ་བཀའ་གནང་བྱས། ཨ་ནི་ང་ཚོས་ད་དེ་དུས་སྐབས་ལ་ད་སྐྱབས་རྗེ་དྭགས་པོ་རིན་པོ་ཆེ་གི་གུང་སེང་ཅིག་ཕེབས་པའི་སྐབས་དུ་ལ་ཧྥ་རན་སི་ནས་ཚུར་རྒྱ་གར་ལ་རྡ་རམ་ས་ལ་གུང་སེང་ཅིག་ཕེབས་པའི་སྐབས་དུ་ལ་འདི་འདྲ་ཞིག་བཀའ་གནང་གི་འདུག་གསུངས་ནས། འདི་ནས་མར་འབྲས་སྤུངས་མར་སྒོ་མང་གྲྭ་ཚང་མར་ཕྱིན། མ་གི་ལ་ད་ལྟ་ང་ཚོ་སྐྱབས་རྗེ་ཀུན་བདེ་གླིང་ཡོངས་འཛིན་རིན་པོ་ཆེ་གི་སྐྱབས་རྗེ་ཀུན་བདེ་གླིང་གི་ཡོངས་འཛིན་རིན་པོ་ཆེ་དགེ་བཤེས་བློ་བཟང་ཚུལ་ཁྲིམས། ཨ་ནི་ཁོ་རང་དུ་ཞབས་ལ་གཏུགས། ད་ག་ནང་བཞིན་ད་ང་རང་ཚོ་ད་ཆོས་འབྲེལ་ངོ་ཐུག་པའི་ད་རུང་དགེ་བའི་བཤེས་གཉེན་དམ་པ་རྒན་བློ་བཟང་དགེ་འདུན་དང་། ཨ་ནི་ད་དེ་ལ་སོགས་པའི་རྣམ་པ་ཚོ་གི་རྒན་རྣམ་པ་ཚོ་གི་སྐུ་དྲིན་ལ་བརྟེན་ནས་ད་2016་17་ལོ་ལ་དགེ་བཤེས་དུ་ཐོན་པ་ཡིན། ཨ་ནི་དེའི་རིང་འདི་ལ་ད་ལོ་16་17་ཅིག་མ་གིར་དཔེ་ཆ་དུ་བལྟས་པ་ཡིན། ལགས་སོ་ལགས་སོ། དེ་ནས་ད་ད་ལྟ་རིན་པོ་ཆེ་གི་ལོ་རྒྱུས་དང་དེ་ཚོ་ལ་འདི་འདྲའི་ལྟ་ཡོང་དུས་སྐབས་ལ་རིན་པོ་ཆེ་གིས་ད་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་དང་དམིགས་བསལ་གྱི་མོན་རྟ་དབང་གི་ཕྱོགས་ལ་ད་འདས་པའི་ལོ་15་ལྷག་ལ་ཕྱག་ལས་རྒྱ་ཆེན་པོ་གནང་འདུག་དེ་མོན་གྱི་ཡུལ་ལ་འབྲེལ་བ་ག་འདྲས་སེ་ཆགས་སོང་། ལགས་འོང་། ད་འདི་མོན་གྱི་ཡུལ་ལ་འབྲེལ་བ་བྱེད་སྟངས་དེ་སྤྱིར་བཏང་རྩ་བའི་འདི་འདྲ་རེད། སྤྱིར་བཏང་ང་ཚོ་བོད་ལ་ཅིག་དྭགས་པོ་གྲྭ་ཚང་གི་ལུགས་སྲོལ་འདྲ་པོ་བྱས་པ་ཡིན་ན། དགེ་ཕྲུག་འདི་ད་ལུང་པ་ག་བ་ཡིན་ནའི། ས་གནས་ག་བ་ཡིན་ན་དེ་ལ་དགེ་རྒན་འདི་ལ་ད་ང་ཚོ་གུང་སེང་ཅིག་ཕར་འགྲོ་ཡ་གི་དེ་འདྲའི་ལུགས་སྲོལ་ཅིག་ཡོད་ས་རེད། འདི་བྱེད་དུས་སྐབས་ལ་ད་ང་ཚོ་དྭགས་པོ་གྲྭ་ཚང་ལ་རྩ་བའི་ག་རེ་ཞུ་དགོས་རེད། གྲྭ་རྒྱུན་བོད་ནས་ཕེབས་ཀྱི་ཡོད་རེད། ལ་དྭགས་པ་ཡོད་རེད། མོན་པ་ཡོད་རེད། ཟངས་དཀར་ཡོད་རེད། ཨ་ནི་ཁུ་ནུ་ཡོད་རེད། ད་འདི་ནང་ལ་ནས་ངའི་དགེ་ཕྲུག་མང་ཆེ་བ་ཅིག་མོན་པ་ཡིན། དེ་ཡིན་དུས་སྐབས་ལ་ད་ཅིག་2008ལ་ད་དགེ་ཕྲུག་གུང་སེང་འགྲོ་དུས་སྐབས་ལ་ཨ་ནི་ང་ཡ་འདུག་སེ་མཉམ་དུ་ཡ་འགྲོ་ན་ཟེར་གྱི་འདུག་ད་ལྟ་ངའི་དགེ་ཕྲུག་བཀྲ་ཤིས་དབང་འདུས་ཟེར་མཁན་ཅིག་ཡོད། ཁོ་རང་རེད། དེ་ནས་ཡང་2008ལ་ཡར་མོན་ལ་ཡར་ཕྱིན། 2008ལ་ཡར་འགྲོ་དུས་སྐབས་ལ་ཨ་ནི་ལུང་པ་དེ་བྱང་མཁར་ས་ཟེར་མཁན་དེ་རེད། མཁར་ས། ད་དེ་སྤྱིར་བཏང་གི་མོན་པ་དེ་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཆོས་སེམས་ཆེན་པོ་དེ་འདྲ་ཡོད་དུས་སྐབས་ལ་ང་ཚོ་ད་སྐབས་དེ་དུས་སྐབས་ལ་2008ལ་ཡར་འདུག་སེ་འགྲོ་དུས་སྐབས་ལ་ཨ་ནི་གྲྭ་པ་བླ་མ་ལ་ཞེ་དྲག་མཐོང་ཆེན་པོ་ཡོད་རེད། ད་བྱས་ཙང་ཁོ་ཚོས་ད་རིན་པོ་ཆེ་ཅིག་ཡར་ཕེབས་ཤག་ཟེར་དུས་སྐབས་ལ་ཨ་ནི་ཁོ་ཚོས་རྩད་གཅོད་འདྲ་པོ་བྱས་ནས་དྭགས་པོ་གྲྭ་ཚང་ཡིན་པ་ཧ་གོ། དེ་ནས་སྤྱིར་བཏང་མོན་དང་དྭགས་པོ་གྲྭ་ཚང་གཉིས་དམིགས་བསལ་གྱི་ད་59འི་གོང་ནས་མོན་པ་མང་པོ་ཅིག་དྭགས་པོ་གྲྭ་ཚང་ལ་ཡར་ཕེབས་ཕྱག་དཔེ་གཟིགས་བོད་ལ། ཨ་ནི་འདི་འདྲ་ཕྱག་དཔེ་གཟིགས་འདི་འདྲ་གནང་གི་ཡོད་ས་རེད། ཨ་ནི་བྱས་ཙང་ཁོ་ཚོ་དྭགས་པོ་གྲྭ་ཚང་ཡིན་པ་ཧ་གོ། འདི་བྱེད་དུས་སྐབས་ལ་འདི་སྒང་བླ་མ་ཅིག་ཡིན་པ་མིང་ཅིག་ཡོད་པའི་ཁ་ཐུག་ལ་ཨ་ནི་ཁོ་ཚོས་གི་ད་རིན་པོ་ཆེ་ཨ་ནི་ཁོ་རང་ཚོ་མི་འདི་འདྲ་ང་ཐུག་ག་སླེབས་བྱས་ཨ་ནི་ང་ཚོ་དེ་ས་ཆ་འདི་འདྲ་ཡོད། འདི་རིན་པོ་ཆེ་ལ་ཡར་ཕུལ་གི་ཡིན། འདི་དགོན་པ་ལྷ་ཁང་ཆུང་ཆུང་ཅིག་ཡོད། ད་ཁོ་རང་ཚོ་གི་ད་དགོན་པ་ཟེར་གི་འདུག་དེ་ཡིན་ནའི་ང་ཚོ་འདུག་སེ་བལྟས་པ་ཡིན་ན་ད་ལྷ་ཁང་ཆུང་ཆུང་ཞིག་འདུག་ད་འདི་ལ་ཁོ་རང་ཚོས་ད་ཅིག་འདས་གསོན་དེ་ཚོ་གི་ག་རེ་ཞུ་དགོས་རེད། ཕྱག་མཆོད་འབུལ་བྱེད་ས་དང་སྨོན་ལམ་རྒྱབ་ཡས་དང་ཨ་ནི་འདི་འདྲས་ཀྱི་ལྷ་ཁང་ཞིག་རེད་ཤག་དེ་ལ་ད་མ་འོངས་པ་རིན་པོ་ཆེ་ཕྱག་དཔེ་ཚར་ནས་དེ་ཡར་ཕེབས་ནས་ཨ་ནི་ད་ཅིག་ང་ཚོའི་མི་མང་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ཨ་ནི་དེ་འདྲས་ཅིག་གནང་རོགས་གནང་། ཁོ་ཚོས་ད་འདི་འདྲས་ས་ཆ་དང་ལྷ་ཁང་ཆུང་ཆུང་ཞིག་ད་ངའི་མིང་ལ་འདུག་བཟོས་པ་རེད། ད་འདི་བཟོས་པའི་རྐྱེན་བྱེད་དུས་སྐབས་ལ་རྩ་བའི་སྐྱབས་རྗེ་དྭགས་པོ་བླ་མ་རིན་པོ་ཆེ་ལ་སྙན་སེང་ཞུས་པ་ཡིན། མོས་འདི་འདྲའི་ཅིག་གི་ས་ཆ་འདི་འདྲ་ཞིག་སྤྲད་དགོས་འདུག་ད་འདི་ལེན་དགོས་ཀྱི་ཡོད་ན་མེད་ན་ག་འདྲ་བྱེད་དགོས་ཀྱི་ཡོད་ན། སྐྱབས་རྗེ་རིན་པོ་ཆེ་ལ་སྙན་སེང་ཞུས་ཡིན། སྐབས་དེ་དུས་སྐྱབས་རྗེ་རིན་པོ་ཆེ་གིས་རེད། ད་ཁོ་ཚོས་འདི་འདྲའི་ཅིག་རིན་པོ་ཆེ་ཁྱེད་རང་ལ་དད་པ་ཅིག་ཕུལ་བ་ཡིན་ན་བཞེས་ནས་འགྲིག་གི་ཡོད་རེད། ཨ་ནི་མ་འོངས་པ་ལ་དྭགས་པོ་གྲྭ་ཚང་ལ་ཕན་ཐོགས་སྲིད་ཀྱི་ཡོད་ན་མེད་ན་དེ་ཅིག་ཞུས་པ་ཡིན། ཅིག་གྲྭ་ཚང་དང་འདི་འདྲ་ལ་ཕན་ཐོགས་ར་ཅིག་ཡོད་པ་ཡིན་ན་འདི་འདྲ་ཅིག་ལེན་གྱི་ཡིན། དེ་མེད་ན་ད་ཅིག་དགོས་ཡས་ག་ཡེ་མི་འདུག་དེ་འདྲ་ཞུ་དུས་རིན་པོ་ཆེ་མ་འོངས་པ་གྲྭ་ཚང་ལ་ཕན་ཐོགས་སྲིད་པ་རེད། འདི་ལེན་གནང་དེ་བཀའ་གནང་སོང་། དེ་བཀའ་གནང་དུས་སྐབས་ལ་ད་འདི་རྗེས་ལ་དེ་ཁོང་ཚོ་ད་འདུག་སེ་བྱས་ནས་འབྲེལ་བ་ཆགས། དེ་ནས་སྐུ་མདུན་ལ་ད་སྙན་སེང་ཞུས་རེད། དེ་འདྲ་ཞིག་འདུག་ག་རེ་བྱེད་དགོས་ཡིན་ན་ཟེར། ད་2008ལོ་ལ་སྐུ་མདུན་མཇལ་ཁ་ཞུས་བྱེད་དུས་སྐབས་ལ་ད་དེ་ནས་ད་སྐུ་མདུན་གྱིས་ཨོ་ད་དེ་འདྲ་ཡིན་པ་ཡིན་ན་ཡག་པོ་རེད། ཁྱེད་རང་ག་རེ་བྱེད་ཡ་འཆར་གཞི་ཡོད་ཟེར་དེ་བཀའ་གནང་གི་འདུག་སྐྱབས་སུ་མཆི། དེ་བཀའ་གནང་དུས་སྐབས་ལ་ད་ང་ཚོའི་བསམ་བློ་ལ་ད་ཅིག་དགོན་པ་རང་གི་འདི་འདྲས་ཅིག་བཟོས་འདི་འདྲས་འཆར་གཞི་ར་ཞིག་རེད། དེ་ཡིན་ནའི་ད་སྐུ་མདུན་གྱིས་ད་འདི་འདྲས་ཡིན་པ་ཡིན་ན་ད་སློབ་སྦྱོང་འདི་གལ་ཆེན་པོ་རེད་ད་དེ་བཀའ་གནང་གི་འདུག་སློབ་སྦྱོང་འདི་ཞེ་དྲག་གལ་ཆེན་པོ་རེད་ད། ཤེས་ཡོན་སྤྲད་དགོས་ཡ་དེ། ཨ་ནི་ད་དེ་དུས་སྐབས་ལ་དམིགས་བསལ་གྱི་མཇལ་ཁ་བྱས་བཀའ་མོལ་ཐུགས་ལྷོད་ལྷོད་བྱུང་། ཨ་ནི་སྐུ་མདུན་རང་གིས་ད་འདིའི་སྐོར་འདི་ལ་བཀའ་མོལ་མང་པོ་གནང་སོང་། ད་འདི་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་དང་པོ་ཕ་གི་ལ་ནང་ཆོས་ངོ་སྤྲོད་བྱས། ཨ་ནི་སྨྱུང་གནས་བཙུགས། ཨ་ནི་ཕ་གིའི་གི་ད་མི་འདི་ཚོ་ཞེ་དྲག་གལ་ཆེན་པོ་རེད། ས་མཚམས་ཀྱི་མི་རེད། ད་དེ་ཧི་མ་ལ་ཡའི་རི་རྒྱུད་དེ་ང་ཚོ་བོད་ཀྱི་གནས་སྟངས་དེ་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་ཆག་འཇིག་གི་གནས་སྟངས་དེ་ག་འདྲས་ཡིན། ང་ཚོ་ད་ཅིག་འཁྱག་པ་ཅིག་སྒང་ལ་ཡ་ཁང་པ་བརྒྱབ་བཞག་པའི་འདྲ་བོ་ཞིག་རེད། ད་ང་ཚོའི་ཆོས་རིག་དང་དེ་ཚོ་ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་དཔེ་མ་སྲིད་པའི་གོ་སྐབས་ཡག་པོ་དང་འདི་དཔེ་གལ་ཆེན་པོ་ཆགས་དུས་སྐབས་ལ་ལྷག་པར་དུ་ས་མཚམས་ཀྱི་མི་རེད། བྱས་ཙང་འདི་བདག་པོ་ཡག་པོ་བརྒྱབ་ཤོག་འདི་བཀའ་གནང་རེད། ད་དེ་ནས་ཤེས་ཡོན་འདི་གལ་ཆེན་པོ་འདུག་གསུངས་རེད་བ། ད་དེ་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་དགོས་དེ་གལ་ཆེན་པོ་འདུག་བསམ་དུས་སྐབས་ལ། ད་ལམ་སང་ནས་ལས་ཀ་བྱེད་ཐུབ་ཡ་མི་འདུག་ད་ཉམས་མྱོང་ཆེ་ཤོས་ཅིག་ག་རེ་བསགས་སོང་ལབ་ན། ཁྱོན་བསྡོམས་ནས་ད་ལྟ་བར་དུ་ཉམས་མྱོང་ཆེ་ཤོས་ཅིག་ག་རེ་བསགས་སོང་ལབ་པ་ཡིན་ན། མི་གཅིག་གིས་ལས་ཀ་བྱས་ཏེ་དཔེ་དཀའ་ལས་ཁག་པོ་རེད་ཤག་ང་ཚོ་ལ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། སེམས་ཤུགས་དང་ལྷག་བསམ་གྱིས་ག་ཡེ་བྱེད་ཐུབ་ཀྱི་མི་འདུག་ད་འདི་ང་རང་ཉམས་མྱོང་ཡིན། ད་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ནའི། ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་འདི་དང་། ཨ་ནི་མཉམ་དུ་སོ་སོ་གི་ད་ང་རང་ཚོ་མཉམ་རུབ་ལས་ཀ་བྱེད་མཁན་ཊིམ་ཝོག་ལབ་ཀྱི་རེད་བ་ཨིན་ཇི་སྐད་ལ། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་རྡོག་རྡོག་འདི་ལྷག་བསམ་ག་ཚོད་ཡོད་ནའི། དེ་ལ་དཔལ་འབྱོར་གྱི་གནས་སྟངས་མེད་ན་ག་ཡེ་ཅིག་བྱེད་ཡ་མི་འདུག་ལྷག་བསམ་གྱིས་ང་ཚོ་ལྷག་བསམ་འཁྱེར་ནས་ལས་ཀ་མང་པོ་བྱེད་རེད། ལོ་ཁ་ཤས་ཤིག་རིང་ལ་ལས་ཀ་ག་ཚོད་བྱས་དོན་དག་འགྲུབ་དཔེ་དཀའ་ལས་ཁག་པོ། ཚང་མས་ཀྱི་དཔེ་རྗེས་སུ་ཡི་རང་འདུག་དཔེ་ཡག་པོ་རེད་ལབ་ཀྱི་འདུག་མ་གཏོགས་དོན་དག་ངོ་མ་གང་ལས་འདི་ག་ལ་ཨ་ནི་ད་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ནའོ། ལགས་སོ། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ག་རེ་ག་རེ་བྱེད་ཐུབ་ཡོད་ན། རེད། ད་ད་ནང་བཞིན་རེད། ད་ང་ཚོ་ད་སྐུ་མདུན་གྱིས་སྤུ་གུ་ཚོ་ལ་སློབ་སྦྱོང་འདི་གལ་ཆེན་པོ་འདི་རེད་གསུངས་དུས་ག་ད་ང་ཚོས་ད་2008ནས་ང་ལས་ཀ་འདི་འགོ་བཙུགས་པ་རེད། ད་9 10 11 12། 12་བར་དུ་དམིགས་བསལ་གྱི་ད་ཞེ་པོ་ཞེ་པོ་ག་ཡེ་བྱེད་ཐུབ་མ་སོང་། 12་བར་དུ་ད་ཅིག་མི་མང་འདི་ཚོ་ལ་ཚེས་བཟང་དུས་བཟང་ལ་ནང་ཆོས་ངོ་སྤྲོད་བྱེད་ཡ་བྱས། ལྷག་པར་དུ་ས་ག་ཟླ་བ་ལ་སྨྱུང་གནས་བཙུགས། ཨ་ནི་ཁོ་རང་ཚོ་ལ་དགེ་བའི་སྐུལ་མ་གང་ཐུབ་ཐུབ་བྱས་པ་ཡིན། ཨ་ནི་ད་2012་འདི་པ་སླེབས་དུས་སྒང་ལ་ད་ད་ལྟ་ང་རང་ངོ་ཤེས་པ་ད་ལྟ་ཨ་ཅག་ཉི་སྐྱིད་ཟེར་མཁན་ཅིག་ཡོད། ཨ་ནི་ཨ་ཅག་ཉི་སྐྱིད་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་རྡ་རམ་ས་ལ་འགྲོ་དུས་སྒང་ལ་གནས་ཚང་འདི་ཁོ་རང་རེད། ཨ་ནི་ད་སྐུ་མདུན་མཇལ་ཁ་ཞུས་ནས་སྐུ་མདུན་འདི་འདྲ་བཀའ་སློབ་གནང་སོང་། ད་ང་ལོ་བཞི་འགྲོ་སོང་། ད་ང་དམིགས་བསལ་གྱི་ཞེ་དྲག་བྱེད་ཐུབ་མི་འདུག་དཔེ་དཀའ་ལས་འདུག་ཨ་ཅག་གིས་རོགས་པ་བྱེད་ཡོད་ན་རོགས་པ་བྱེད་རོགས་བྱེད་ཟེར་དུས་ཨ་ཅག་གིས་ད་ཤེས་ཡོན་གལ་ཆེན་པོ་རེད་གསུང་དུས་སྐབས་ལ་སྤུ་གུ་སློབ་གྲྭ་བཏང་དགོས་རེད། ད་ཁྱེད་རང་སློབ་གྲྭ་བཏང་ཡ་ཐབས་ཤེས་ག་རེ་འདུག་ད་འདི་ལྟ་དགོས་རེད། ད་འདུག་ཕྱིན་ནས་ད་དེ་ནས་ཡང་བསྐྱར་ཡང་སྐུ་སྒེར་ལ་སྐུ་སྒེར་ཡིག་ཚང་སྙན་སེང་ཞུས། ཨ་ནི་དེ་དུས་སྐབས་ལ་སྐུ་ངོ་བྲེ་སྲང་རེད། ཕྱག་ལས་གནང་མཁན། སྐུ་ངོ་བྲེ་སྲང་ལ་ཡང་གནས་ཚུལ་ཡང་ངས་ཞིབ་ཅིང་ཕྲ་བ་ཡར་ཞུ་དུས་སྐུ་ངོ་གིས་དེ་ང་ཚོས་ཡར་ཞུས་པ་དེར་དཔེ་གསན་གཟིགས་ཡག་པོ་གནང་བྱས་ཡར་མར་ད་ཅིག་ལམ་སྟོན་གནང་བྱས་ད་2012་ནས་རིན་མེད་ཀྱི་ཐོག་ལ་སྐུ་མདུན་གྱི་ཕ་ནས་ད་བཀའ་དྲིན་འོག་ལ་ད་ཕ་གི་TCV་རྡ་རམ་ས་ལ་TCV་ལ་ཨ་ནི་ག་རེ་ཞུ་དགོས་རེད། སྤུ་གུ་དེ་འདྲའི་ག་རེ་ལབ་དགོས་ས་མིག་འདྲ་བོ་དེ་10་10་གནང་སོང་། དེ་ནས་ང་ཚོ་ད་TCV་ཁོ་རང་ཚོ་གིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་དངོས་གནས་དྲང་གནས་ཉམ་ཐག་ཨ་ནི་དེའི་ནང་ལོགས་ནས་ཕ་མ་ཁྱོན་ནས་མེད་སྐྱོ་བྱུང་སོང་། བྱུང་པ་ཡིན་ན་ད་ཁོ་རང་ཚོ་གིས་ད་ཨིན་ཇི་སྐད་དུ་མ་སོང་ཨོབ་ཤན་དང་པོ་དེ་སྤུ་གུ་ཁྱོན་ནས་ཕ་མ་མེད་སྐྱོ། དེ་ནས་ཕ་མ་ཁ་བྲལ་སྐྱོ། དེ་ནས་ཕ་མ་ཡ་ཐོར་དེ་འདྲས་ཡོད་པ་དེ་འདྲས་ང་ཚོ་ལ་ཨ་ནི་ང་ཚོ་སིཊ་ཕུལ་གྱི་ཡིན། ཁྱེད་རང་གི་རྒྱབ་གཉེར་ཡི་གེ་ནང་ལ་ད་ག་རང་འཁོད་བཞག་ཁོ་ཚོས་དེ་གསུངས། དེ་གསུངས་པ་ནང་བཞིན་ང་ཚོ་ད་དངོས་གནས་དྲང་གནས་སྤུ་གུ་པའི་ཕ་མ་མེད་སྐྱོ་སྐྱོ་པོ་དྭ་ཕྲུག་དེ་ཚོ་ལ་ང་ཚོས་གོ་སྐབས་ཕུལ་རེད། ཨ་ནི་ད་ད་ལྟ་བར་དུ་ང་ཚོས་འདུག་སེ་ཡ་སློབ་གྲྭ་ཡ་བཅུག་བཞག་རྒྱུ་དེ་ནང་ད་ལྟ་བར་དུ་ད་ང་ཚོ་སྤུ་གུ་200་ལྷག་ཙམ་ཅིག་ཨ་ནི་ག་རེ་ཞུ་དགོས་རེད། ད་དེ་འདྲའི་འདྲ་པོ་ཅིག་ཡ་བཅུག་ཐུབ་བཞག་ད་མོན་ཡུལ་གྱི་མོན་ཡུལ་རང་མོན་པ་མོན་ཡུལ་རང་གི་ལའང་ད་དེ་མོན་པའི་སྤུ་གུ་རང་རེད། ད་དེ་གང་ཡིན་ཟེར་ན་ང་ལ་དེ་ས་གནས་ཕ་ནས་ཁོ་ཚོ་གིས་ང་ལ་ས་མིག་གནང་དུས་སྐབས་ལ་རིན་པོ་ཆེ་ཁྱེད་རང་ད་ལྟ་མོན་ལུང་པ་དེ་ནས་རེད་ཤག་ཡིན་པ་སོང་ཙང་ཨ་ནི་མོན་པའི་སྤུ་གུ་མ་གཏོགས་ཡང་བོད་པའི་སྤུ་གུ་དང་དེ་འདྲས་རིན་པོ་ཆེ་གིས་གནང་ཆོག་གི་མ་རེད། ཁོ་རང་ཚོ་གི་ཡང་སྒྲིག་གཞི་ཞིག་འདུག་དེ་ཡིན་དུས་སྐབས་ལ་ད་ད་ལྟ་བར་དུ་ད་སྤུ་གུ་200་རེད། 200་ནང་ལོགས་ནས་200་ཆ་ཚང་རིན་མེད་མ་རེད། ད་འདི་ནང་ལོགས་ནས་རིན་མེད་ཁ་ཤས་ཅིག་ཡོད་རེད། ཁ་ཤས་ཀྱིས་ཡང་དངུལ་བརྒྱ་ཆ་25་ཕུལ་མཁན་ཡོད་རེད། ཁ་ཤས་བརྒྱ་ཆ་སློབ་ཡོན་འདི་ལ་བརྒྱ་ཆ་50་ཕུལ་མཁན་ཡོད་རེད། ཁ་ཤས་བརྒྱ་ཆ་70་ཕུལ་མཁན་དེ་འདྲ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་བར་དུ་ཕྱག་ལས་ད་ལྟ་བོད་ཡིག་ལྷ་ཁང་དེ་སློབ་གྲྭ་ལ་བསྒྱུར་ཡ་ད་དེ་འདྲའི་གི་ཕྱག་ལས་གི་ལས་རིམ་དེ་ག་འདྲ་ཅིག་བྱུང་ཐུབ་སོང་ད། རེད། ད་ད་ག་ནང་བཞིན་རེད། ད་ད་ལྟ་སློབ་གྲྭ་གི་དེ་གསུངས་པ་ནང་བཞིན་རེད། ད་ད་ལྟ་བར་དུ་ང་ཚོའི་སྤུ་གུ་འདི་ནང་ལོགས་ནས་སྤུ་གུ་44་འདྲ་བོ་ཅིག་ང་རང་ཚོ་རང་གིས་འདུག་སྦྱིན་བདག་འཚོལ། སྦྱིན་བདག་འཚོལ་དུས་སྐབས་ལ་དང་པོ་ང་ཚོ་ལ་སྦྱིན་བདག་གནང་མཁན་དེ་བི་རི་ཇེཊ་བསྟན་འཛིན་ལྷ་མོ་ལབ་མཁན་ཅིག་ཡོད། ཁོ་རང་བོད་པའི་མིང་དེ་བསྟན་འཛིན་ལྷ་མོ་རེད། ཁོ་རང་གི་མིང་དེ་བི་རི་ཇེཊ་རེད་ཤག་ཁོ་རང་དེ་ང་ཚོ་ལ་ད་ལོ་ཁ་ཤས་ཡུན་རིང་པོ་ལ་ལོ་ཡུན་རིང་པོ་ལ་ནས་ལོ་ཕལ་ཆེར་ཨའུ་ཅིག་ཁོ་རང་སྦྱིན་བདག་ཏུ་གནང་བ་རེད། སྤུ་གུ་དེ་ཚོ་TCV་ལ་བཏང་ཡག་སྤུ་གུ་དེ་ཚོ། ལའང་ལའང་། ད་སྤུ་གུ་དེ་ཚོ་ལ་ད་སྦྱིན་བདག་ག་རེ་རེ་རེ་གནང་བ་རེད་ཞུས་པ་ཡིན་ན་སློབ་ཡོན་ཕུལ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་སྤུ་གུ་དེ་ཚོ་ད་ཅིག་ཕ་མ་མེད་དུས་སྐྱོ་པོ་ཡིན་དུས་སྐབས་ལ་ད་ལོ་2་ཀྱི་ནང་ལོགས་ལ་གུང་སེང་ཕར་ནང་ལ་ཕར་ཁྲིད། དེ་ནས་ཡང་གུང་སེང་ནས་ད་ག་རང་ཕ་གི་ཡོད་དུས་སྐབས་ལ་ཡང་ཁོ་རང་ཚོ་ལ་སློབ་སྦྱོང་ད་གུང་སེང་ཆ་ཚང་མིན་པ་བྱས་མཉམ་དུ་ད་སློབ་སྦྱོང་ཡང་བྱེད་བཅུག་དེ་ནས་ཡང་ཚུར་རང་ཅག་སློབ་གྲྭ་ལ་ཚུར་སྐྱེལ། ཨ་ནི་དུས་ནས་དུས་སུ་ང་ཚོ་ད་ལོ་གཅིག་ནང་ལོགས་ཐེངས་མ་གཉིས་གསུམ་ཅིག་ཨ་ནི་ང་ཚོ་ཕ་གི་ལ་དེ་ཁོ་རང་ཚོ་ཐུག་ག་ཕྱིན། ད་ང་མི་གཅིག་གིས་འདི་ལས་ཀ་གང་ག་འཇོན་ཡ་ཡོད་མ་རེད། ད་ང་མཉམ་དུ་ད་རོགས་པ་བྱེད་མཁན་དྭགས་པོ་གྲྭ་ཚང་གི་སྐུ་ཞབས་རེད། སྤྱིར་བཏང་ད་ལྟ་རིགས་ལམ་སློབ་གཉེར་ཁང་ནས་ཕྱག་དཔེ་ཐོན་ཟིན། ཨ་ནི་མ་གི་ལ་ད་ལྟ་ག་རེ་ཞུ་དགོས་རེད། སྒོ་མང་གྲྭ་ཚང་ལ་དགེ་བཤེས་གནང་བ་རེད། ཁོ་རང་པད་མ་དོན་གྲུབ་ཟེར། སྤྱིར་བཏང་ང་ཚོ་དྭགས་པོ་གྲྭ་ཚང་གི་མཁན་ཚབ་ལོ་ཆེན་རིན་པོ་ཆེ་གི་དགེ་ཕྲུག་རེད་ཁོ་རང་། ཨ་ནི་ང་ཚོའི་དགེ་རྒན་གཅིག་པ་བྱས། ཨ་ནི་ཁོ་རང་ཡོད་རེད། མཉམ་དུ་འདི་མཉམ་དུ་ད་རྒན་སངས་རྒྱས་ངག་དབང་ཡོད་རེད། རྒན་དངོས་གྲུབ་ཚེ་རིང་ལགས་ཡོད་རེད། དེ་ནས་རྒན་བཀྲ་ཤིས་དོན་གྲུབ་ཡོད་རེད། རྒན་ཟླ་བ་ནོར་བུ་ཡོད་རེད། ད་ང་ཚོ་མི་ད་ལྟ་སྐུ་ཞབས་ད་ལྟ་ངས་མཚན་འབོད་པ་ང་ཚོ་མི་ལྔ་དྲུག་ཅིག་གིས་དངོས་གནས་དྲང་གནས་དུས་ཚོད་དང་ད་ལྷག་བསམ་དེ་འདྲ་བྱས་ནས་ལས་ཀ་ད་ད་ལྟ་བར་དུ་བྱས་ཏེ་2008་འདི་པ་ནས་འགོ་བཙུགས་ནས་ད་ལྟ་བར་དུ་བྱས་ཏེ་ད་ང་ཚོ་ཚང་མ་དཔེ་མ་སྲིད་པའི་ཡག་པོ་སྒང་ལ་འགྲོ་བསྡད་ཡོད། ཨ་ནི་ད་བི་རི་ཇེཊ་བསྟན་འཛིན་ལྷ་མོ་ཁོ་རང་གིས་ད་སྦྱིན་བདག་བྱེད་ཡ་དེ་སྤུ་གུ་དེ་ཚོ་ཡར་མར་གུང་སེང་ལ་ཁྲིད་དུས་སྐབས་ལ་ཊེ་རེན་གྱི་ཊི་ཀེ་ཊི་རེད། མཚམས་མཚམས་ང་ཚོ་ལ་ཊེ་རེན་གྱི་ཊི་ཀེ་ཊི་དེ་ཊེ་རེན་ཀེན་སེལ་ཆགས། ཨ་ནི་ཡང་གནམ་གྲུ་ནང་འགྲོ་དགོས་ཡ་དེ་འདྲས་དེ་དུས་སྐབས་ལ་ང་ཚོ་ཏོག་ཙམ་དཀའ་ངལ་རེ་བྱུང་གི་འདུག་ད་དེ་འདྲས་དེ་འདྲས་བྱས་ནས་ཡིན་ནའི་ད་ཉམས་མྱོང་ཅིག་ག་རེ་བསགས་སོང་ལབ་པ་ཡིན་ན་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་དགེ་བའི་ལས་ཀ་བྱས་ན་ལྷ་བླ་མ་ཡི་དམ་ཆོས་སྐྱོང་སྲུང་མ་གི་གྲོགས་འཕྲིན་ལས་བྱས་ནས་ཅིག་དཔལ་འབྱོར་དེ་ཚོ་འགྲིག་ཙམ་འགྲིག་ཙམ་འགྲིག་ཙམ་ཡོང་གི་འདུག་ཅིག་ག་བ་ག་ས་ནས་ཚུར་ཅིག་འགྲིག་བསྡད་མཁན་འདྲ་བོ་ཅིག་བྱས་ནས་དེ་འདྲས་ཅིག་ཡོང་གི་འདུག་ལགས་སོ། ཨ་ནི་རིན་པོ་ཆེ་ཕ་གི་གི་མོན་གྱི་ཕྱོགས་ཀྱི་དགོན་པ་དེ་ད་ལྟ་ག་རེ་ལྷ་ཁང་དེ་གི་ཤུལ་དེ་དེ་སློབ་གྲྭ་བརྒྱབ་ཡོད་རེད་པས། ག་འདྲ་རེད། རེད། དེ་ད་ ད་ག་ནང་བཞིན་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ང་ཚོ་ཐོག་མའི་འཆར་གཞི་དེ་ལ་སློབ་གྲྭ་རྒྱག་ཡ་བའི་འཆར་གཞི་རེད། ད་ཡིན་ན་ཡང་མི་མང་གི་ག་ལ་མངོན་འདོད་འདྲ་པོ་དེ་དང་པོ་ཁོང་ཚོ་ལ་དགོན་པ་ཞིག་དགོས་ཀྱི་འདུག་ད་ཅིག་ཁོ་རང་ཚོ་སྡེ་ཚན་ཡོངས་ཀྱི་ད་ཅིག་ཕྱག་མཆོད་འབུལ་དང་བསྔོ་བ་སྨོན་ལམ་བྱེད་དུས་དགོན་པ་ཞིག་དགོས་ཀྱི་འདུག་ཟེར་དུས་ད་ལྟ་ང་ཚོ་དགོན་པ་ཞིག་རྒྱབ་པའི་ད་གྲ་སྒྲིག་བྱེད་བཞིན་པ་ཡིན། ད་དེ་ག་རེ་ཟེར་བ་ས་སྟེང་འདྲ་པོ་དེ་མར་བརྒྱབ་ས་ད་ད་ལྟ་ཀ་བ་འདྲ་པོ་ཞིག་བཙུགས་ཀྱི་ཡོད། ད་འདི་ལ་ང་ཚོའི་དགོན་པ་འདི་ལ་ད་རོགས་རམ་བྱེད་མཁན་གཙོ་བོ་འདྲ་པོ་དེ་མངའ་སྡེ་བློན་ཆེན་པད་མ་མཁའ་འགྲོ་རེད། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཕ་གི་ས་གནས་རང་གི་ཡང་ཅིག་ཕྱག་ལས་གནང་མཁན་ད་ལྟ་བཀྲ་ཤིས་སར་རེད། ཨ་ནི་ཨ་ཅེ་ལེགས་མགོན་པོ་རེད། ད་ད་ག་ནང་བཞིན་སངས་མཁའ་འགྲོ་སར་རེད། ཨ་ཞང་དགེ་བཤེས་རེད། ད་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ས་ཡར་སྤྲད་མཁན་གྱི་ལུང་པ་འདི་གྲོང་གསེབ་དེ་མིང་དེ་གར་ས་ངས་ས་ད་གིན་ཞུས་པ་ནང་བཞིན་རེད། ཁོ་རང་ཚོས་ཀྱི་ད་ས་ཡ་ད་ལྟ་བར་དུ་ཕུལ་བཞག་རྒྱུ་འདི་ནང་ལོགས་ནས་ཡང་བསྐྱར་ཅིག་ཁ་སྣོན་བརྒྱབ་ནས་ད་ད་ལྟ་ཊོ་ཊལ་ཁྱོན་བསྡོམས་ཨེ་ཀ་15་ཙམ་ཡོད་རེད། འདི་ནང་ལོགས་ནས་ད་ཁོ་རང་ཚོས་ཀྱི་ལས་ཀ་བྱེད་མཁན་གཙོ་བོ་འདྲ་བོ་འདི་ད་གཙོ་རྒན་བྱས། འདི་ནང་ལོགས་ནས་ཨ་ནི་ག་རེ་ཞུ་དགོས་རེད། ཆོས་འཕགས་སར་ཟེར་མཁན་དང་ཨ་ནི་ད་ག་ནང་བཞིན་ཡེ་ཤེས་ཕུན་ཚོགས་དང་ད་ག་ནང་བཞིན་ཨ་ནི་དཔལ་ལྡན་སར་དང་ཨ་ནི་ཨ་ཅེ་ཐུབ་བསྟན་བཀྲ་ཤིས་དང་ད་ག་ནང་བཞིན་ཁོང་ཚོ་མང་པོ་ཅིག་གིས་ད་འདི་ལ་རོགས་རམ་གནང་ནས་ད་ད་ལྟ་ལས་ཀ་འདི་འགྲོ་བཞིན་པ་ཡིན། ལགས་སོ་ལགས་སོ། དེ་ནས་སྤྱིར་བཏང་གི་ད་མོན་དེ་ཚོ་གི་ང་ཚོ་བོད་པ་གི་ཆོས་རིག་སྒང་ལ་བསམ་པ་འཛིན་སྟངས་དེ་ག་འདྲ་འདུག་འགྱུར་བ་ཐེབས་ཀྱི་འདུག་ག་འདྲ་རེད་འདུག་དང་པོ་རིན་པོ་ཆེ་ཕ་གིར་ཕེབས་དུས་ག་འདྲ་རེད་འདུག་ད་ད་ལྟ་ལོ་2008་ལོ་ལ་ཕེབས་ཡིན་གསུང་གི་འདུག་ད་ད་ལྟ་ཕར་ 15་16་ཞིག་འགྲོ་གི་འདུག་ལགས་འོང་། ལགས་འོང་ལགས་འོང་། འདི་འདྲ་ཞིག་འགྲོ་གི་རེད། 15་16་འགྲོ་གི་རེད། འདི་འདྲ་ཞིག་འགྲོ་གི་ཡོད་རེད། ད་ད་ག་རེད། ཁྱེད་རང་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་ད་སྤྱི་ཚོགས་ག་བ་ཡིན་ནའི་ཏོག་ཙམ་ད་འགྱུར་བ་འགྲོ་གི་རེད་བ། ཡིན་ནའི་ད་དང་པོ་ང་འདུག་སེ་ཡར་སླེབས་དུས་སྐབས་ལ་ཁོ་རང་ཚོ་ཆོས་སེམས་དཔེ་མ་སྲིད་པའི་ཞེ་དྲག་ཆེན་པོ་རེད། ཨ་ནི་ག་རེ་ཞུ་དགོས་རེད། གྲྭ་པ་གཅིག་ན་བཟའ་དམར་པོ་བཞེས་བསྡད་མཁན་ཅིག་མཇལ་བ་ཙམ་གྱིས། བཀྲ་ཤིས་བདེ་ལེགས། ངོ་ཤེས་མ་ཤེས་སྐད་ཆ་ཡོད་མ་རེད། བཀྲ་ཤིས་བདེ་ལེགས། ཡར་ཕེབས་པ་ནུ་བ་དགེ་བཤེས་ལབ་ཀྱི་རེད། ད་དགེ་བཤེས་ལབ་དུས་ཁོ་རང་ཚོ་གི་མོན་སྐད་ལ་ད་གྲྭ་པ་ལབ་ཀྱི་ཡོད་རེད་བ། ད་དེ་ཡང་ཐད་སྒྱུར་འདྲ་བོ་བྱས་པ་ན་བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཡར་ཕེབས་ཡིན་པས། ཨ་ནི་དཔེ་ཁོ་རང་ཚོ་ཕྱག་དབང་ཞུ་ཡ་དང་དེ་འདྲའི་དཔེ་མ་སྲིད་པའི་དེ་ག་རེ་ཞུ་ཆོས་སེམས་ཆེན་པོ་ཞེ་དྲག་རེད། ཡིན་ནའི་ད་དེང་སང་ཡང་ཏོག་ཙམ་ད་འགྱུར་བ་འགྲོ་ཡོད་རེད་དེ། ཨ་ནི་ཡག་ཐག་ཆོད་ཡོད་རེད། ད་ལྟ་ཡིན་ནའི་ཡར་མཐོ་ས་དཔོན་པོ་ནས་བཟུང་མར་ག་རེ་ཞུ་དགོས་རེད། མི་མང་དཀྱུས་མ་གཅིག་བར་དུ་ལ་གྲྭ་པ་དང་ལྷག་པར་དུ་བླ་མ་དགེ་བཤེས་རིན་པོ་ཆེ་དེ་ཚོ་ལ་དཔེ་མ་སྲིད་པའི་མཐོང་ཆེན་པོ་ལྟ་སྟངས། ཨ་ནི་སེམས་གཏིང་གི་མཐོང་ཆེན་པོ་དང་ཡག་པོ་ཡོད་རེད། ཨ་ནི་ཅིག་ད་ཕྱག་མཆོད་འབུལ་བྱེད་ཡ་དེ་ཚོ་ལ་ཚེས་བཟང་དུས་བཟང་དེ་ཚོ་ལ་ཁོ་རང་ཚོ་གི་ད་ཅིག་ལྷག་པར་དུ་རྒྱལ་བའི་ལྷག་དཀར་ལ་ཤ་མ་ཟ་ཡ་འདྲ་བོ་དང་། ད་ག་ནང་བཞིན་ཚེས་8་15་གནམ་གང་དེ་ཚོ་ལ་ཕྱག་མཆོད་འབུལ་བྱེད་ཡ་འདྲ་བོ་དང་དེ་ཚོ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ད་ད་ལྟ་ཁོ་རང་ཚོ་གི་ག་རེ་ཞུ་དགོས་རེད། བོད་པའི་སྐད་ཡིག་འདི་ལ་དོ་སྣང་བྱས་ནས་ད་ལྟ་འདི་སྔོན་མ་རྫོང་དཔོན་ཨ་ནི་ཕལ་ཆེར་སངས་ཕུན་ཚོགས་ཡིན་པ་ཡོད། ཁོ་རང་གིས་ད་ཀ་ཁ་སྦྱངས་ནས་ཀ་ཁ་སྦྱངས། ཁོ་རང་སྦྱངས་པས་མ་ཚད་ཁོ་རང་ཚོ་གི་ད་ཅིག་ལས་བྱེད་ཁོ་རང་གྲོགས་པོ་དང་ལས་བྱེད་དེ་ཚོ་ལ་ཀ་ཁ་སྦྱང་བཅུག་ནས་དེ་གལ་ཆེན་པོ་རེད། ང་རང་ཚོས་སྦྱང་དགོས་རེད་ད་ཟེར་ནས་དེ་འདྲའི་གི་ཡང་བརྙན་ཐུང་དེ་འདྲའི་ཁྱབ་བསྒྲགས་འགྲོ་སོང་བར་དུ་ཅིག་ལ། བྱས་ཙང་གྲྭ་པ་ཚོ་ལ་ལྟ་སྟངས་རེད། ང་རང་ཚོའི་ཆོས་རིག་ལ་ལྟ་སྟངས་རེད། དཔེ་མ་སྲིད་པའི་ཡག་པོ་ཡོད་རེད་ད་ལྟའི་ཆ་ནས་ད། དེ་ནས་ང་ཚོ་སྔོན་མ་ཡིན་ན་ད་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་དམིགས་བསལ་གྱི་ད་མོན་དང་དེ་ཚོ་ནས་ང་ཚོའི་བཙན་བྱོལ་གྱི་སློབ་གྲྭ་ཁག་ཡིན་ན་འདྲ། ད་ག་ནང་བཞིན་གྱི་དགོན་སྡེ་ཁག་ལ་ད་ཧ་ལས་པ་ཕྲུ་གུ་མང་པོ་བཏང་གི་ཡོད་རེད་བ། ལགས་རེད། ཨ་ནི་ད་ད་ལྟ་དམིགས་བསལ་གྱི་བོད་ནང་ནས་ཡོང་མཁན་ཇེ་ཉུང་འགྲོ་དུས་སྐབས་ལ་ད་མ་འོངས་པ་ང་ཚོའི་བཙན་བྱོལ་གྱི་ནང་གི་སློབ་གྲྭ་ཁག་ཡིན་ན་འདྲ། དགོན་སྡེ་ཁག་ལ་ད་ཧི་མ་ལ་ཡའི་རི་རྒྱུད་དང་འདི་ཚོ་གི་ཕྲུ་གུ་དེ་ཚོ་མང་ཡོང་ཡ་ལ་གོ་སྐབས་ད་དེ་འདྲ་ཆགས་བསྡད་ཡོད་ར། ཡིན་ན་ད་ཡོང་གི་འདུག་ཨེ། སྔོན་མ་ནང་བཞིན་གྱི་བཏང་གི་འདུག་ཨེ། དེ་གི་འགྱུར་བ་ཅིག་འགྲོ་འདུག་ཨེ། ལགས་འོང་། ད་འདི་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་སྔོན་མ་2008་ལ་ཡིན་ན། ཨ་ནི་ཁོ་ཚོས་ཀྱི་ད་ཅིག་དཔེ་ཁྲིད་རོགས་བྱེད་ཟེར་ནས་ཕར་ང་ཚོ་ལ་ད་དེ་འདྲའི་ཞུ་བ་འཐེན་གྱི་རེད། ད་དེ་དུས་ང་ཚོས་ང་རང་ཚོའི་གྲྭ་ཚང་གི་གནས་སྟངས་དང་དགོན་པའི་གནས་སྟངས་དང་ད་གང་ཅིའི་ཐོག་ནས་དེ་ག་རེ་ཞུ་དགོས། ལྟ་གི་ལྟ་གི་གནས་བབ་ལ་ལྟ་གི་ལྟ་གི་བྱས་ནས་ཁྲིད་ཡ་རེད་བ། ཡིན་ན་ད་སྔོན་མ་ནང་བཞིན་ད་གྲྭ་རྒྱུན་དཔེ་མི་སྲིད་པའི་དཀོན་པོ་ཆགས་ཚར་རེད། ད་གྲྭ་རྒྱུན་དཔེ་མི་སྲིད་པའི་དཀོན་པོ་ཆགས་ཡོད་རེད། སྔོན་མ་ཡིན་ན་ང་ཚོ་ད་ཅིག་ང་རང་ཚོ་དྭགས་པོ་གྲྭ་ཚང་ལ་ཆ་བཞག་ནའི་རེད། ང་རང་ཚོ་ད་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ནས་ཆ་བཞག་ནའི་ད་ག་རང་རེད། ད་གདན་ས་གཞན་པ་ཡིན་ནའི་དེ་འདྲ་ཡིན་གྱི་རེད། ཨ་ནི་བོད་ནས་ཡོང་མཁན་དེ་ཞེ་དྲག་ཉུང་ཉུང་ཆགས་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་དེ་ཞེ་དྲག་ཉུང་ཉུང་ཆགས་བསྡད་ཡོད་རེད། ད་ཅིག་བཏང་ཡ་ད་བཏང་གི་ཡོད་རེད་དེ། དེ་ཉུང་ཉུང་ཆགས་དགོས་ཡ་དེ་ག་རེ་རེད་དགོངས་ཀྱི་ཡོད་ན། དེ་ད་ལྟ་མོན་གྱི་ཕྱོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱོགས་དེ་ཉུང་རུ་འགྲོ་ཡ་དེ། ལགས་འོང་། ད་དེ་ཧི་མ་ལ་ཡའི་ཕྱོགས་ནས་ད་ཉུང་འགྲོ་ཡ་དེ་གཅིག་ནས་ད་ག་རེ་ཞུ་དགོས་རེད། སྔོན་མ་ཡིན་ན་སྔོན་མ་མི་འདི་ཚོ་ཡིན་ན་ད་ཅིག་ཕྲུ་གུ་སྐྱེ་ཡ་ལ་དཀའ་ངལ་གང་ཡང་མི་འདུག་བ། ག་རེ་ཞུ་དགོས་རེད། ད་ཁོ་རང་ཚོ་གི་ད་ཅིག་དཀའ་ངལ་ལ་མ་འཛེམ་བྱས། སྤྱིར་བཏང་ཕ་མ་གཅིག་གིས་ སྤུ་གུ་གཅིག་གསོ་དུས་དངོས་གནས་དྲང་གནས་ཞེ་པོ་དཀའ་ལས་ཡོད་རེད་བ། ཨ་ནི་ད་དེ་འདྲའི་ལ་ཁ་ཡི་མ་འཛེམ་བྱས་སྔོན་མ་ཡིན་ན་སྤུ་གུ་མང་པོ་རེད། ཨ་ནི་གཅིག་འདི་རེད། ད་དེང་སང་ཡིན་ན་ཕྱོགས་གཅིག་ནས་མི་ཚོའི་སློབ་སྦྱོང་ཡར་རྒྱས་འགྲོ། ཨ་ནི་དཔལ་འབྱོར་གནས་བབ་དེ་ཡར་རྒྱས་འགྲོ། ཨ་ནི་སྤུ་གུ་ཕར་གཅིག་མི་རིགས་ཡར་འཕེལ་ཡ་ལ་ཞེ་དྲག་བསམ་བློ་མ་བཏང་བྱས་སོ་སོའི་མི་ཚེ་དེ་གཅིག་ལྷོད་ལྷོད་འདྲ་བོ་ཞིག་གིས་བྱུང་ན་སྤུ་གུ་གཉིས། མ་བྱུང་ན་གཅིག་ད་དེ་ལས་མང་ང་མི་དགོས་ཟེར་གྱི་འདྲ་བོ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་དེ་ནས་སྤུ་གུ་ཡར་སྐྱེ་ཡ་དེ་ཉུང་འགྲོ་དུས་སྐབས་ལ་མི་རིགས་ཡར་འཕེལ་རྒྱས་ཉུང་འགྲོ་དུས་སྐབས་ལ་ད་ག་ནང་བཞིན་གྲྭ་པ་ལ་བཏང་ཡ་དེ་ཉུང་འགྲོ་གི་འདུག་ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་དུས་སྐབས་ལ། ག་རེ་ཞུ་དགོས་རེད། དཔལ་འབྱོར་ཡར་རྒྱས་འགྲོ་དུས་སྐབས་ལ་ཨ་ནི་ཅིག་མང་ཆེ་བ་ཅིག་གིས་ད་སློབ་གྲྭ་འདྲ་བོ་དང་ཨིན་ཇི་དེ་གལ་ཆེན་པོ་འདྲ་བོ་བརྩིས་བྱས། ཨིན་ཇི་སློབ་གྲྭ་འདྲ་བོ་དང་དེ་འདྲའི་ལ་གལ་ཆེན་པོ་བརྩིས་ནས་ད་མང་ཆེ་བ་ཅིག་སློབ་གྲྭ་ཅིག་གཏོང་གི་འདུག་ད་ཡིན་ན་ཡང་རྦད་ཁོ་རང་མེད་པ་རེད་པས། འདི་འདྲས་མ་རེད། ཡང་བཏང་མཁན་ཡང་ཡོང་གི་འདུག་ཡིན་ནའང་འགྱུར་བ་ཅིག་ཐེབས་ འགྱུར་བ་ཞེ་དྲག་ཆེན་པོ་ཕྱིན་ཡོད་རེད། འགྱུར་བ་ཐེབས་པ་མ་ཟད་ཞེ་དྲག་ཆེན་པོ་ཕྱིན་ཡོད་རེད། དེང་སང་སྔོན་མ་བརྩིས་པ་ཡིན་ན་ཞེ་དྲག་གི་ཉུང་ཕྱིན་ཡོད་རེད། ཞེ་དྲག་གི་ཉུང་ཕྱིན་ཡོད་རེད། དེ་ལ་ང་ཚོས་སེམས་འཚབ་བྱེད་དགོས་འདོད། ད་དཔེ་བྱས་ན་ང་ཚོའི་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་དེ་མ་འོངས་པ་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ལ་རེ་བ་རྒྱག་མཁན་མང་པོ་ཡོད་རེད་བ། ལགས་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་ཕྱོགས་གཅིག་ནས་ད་དེ་ང་རང་གི་ད་ག་བསམ་བཏང་སྟངས་འདྲ་བོ་བྱས་པ་ཡིན་ན། ད་མ་འོངས་པ་ལོ་60 70གི་རྗེས་ལ་ད་གྲྭ་རྒྱུན་ཡ་མི་རིགས་ཉུང་འགྲོ་གི་ཡོད་རེད། གྲྭ་རྒྱུན་ཉུང་འགྲོ་གི་རེད། གྲྭ་རྒྱུན་ཉུང་འགྲོ་བ་ཡིན་ན་ང་ཚོ་གདན་ས་དེ་ཚོ་ག་འདྲ་བྱེད་དགོས་ཡིན་ན། དཔེར་ན་ད་འཛིན་གྲྭ་ང་ཚོ་ཡིན་ན་བསྡུས་ཆུང་། སྔོན་མ་ཡིན་ན་བསྡུས་ཆུང་འཛིན་གྲྭ་དེ་ཚོ་ང་ཚོའི་སྐབས་དུས་ལ་བསྡུས་ཆུང་འཛིན་གྲྭ་ལ་ཐོག་མ་འཛིན་གྲྭ་དེ་བསྡུས་ཆུང་རེད། དེ་དུས་སྐབས་ལ་མི་100ཙམ་ཡོད་རེད། འཛིན་གྲྭ་གཅིག་ནང་ལོགས་ལ། ཨ་ནི་གཅིག་ཐོ་དེབ་ཡིན་ན་ཐོ་དེབ་དེབ་དང་པོ་དེབ་གཉིས་པ་དེབ་གསུམ་པ་སྒྲིག་ཐག་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲ་ཡོད་རེད། ད་དེང་སང་ག་འདྲ་ཆགས་ཀྱི་ཡོད་རེད། ད་མི་སྐབས་དེ་དུས་སྐབས་ལ་ང་ཚོ་མི་100ཙམ་ཡོད་རེད། ང་ཡོད་པའི་སྐབས་དུས་ལ་མི་100ཙམ་རེད་འཛིན་གྲྭ་ནང་ལོགས་ལ། ད་དེང་སང་བསྡུས་ཆུང་འཛིན་གྲྭ་ནང་མི་ག་ཚོད་ཡོད་ན་30 40། ད་དེ་འདྲ་ཅིག་གི་ཁྱད་པར་རྒྱུག་ཚར་རེད། ད་ལོ་50 60རྗེས་ལ་ད་གྲྭ་རྒྱུན་ཡོང་མཁན་མེད་ན་འཛིན་གྲྭ་དེ་ཚོ་ཡར་ཉུང་ཉུང་ཉུང་ཐོན་འགྲོ་གི་ཡོད་རེད། ཨ་ནི་ལོ་གཅིག་ལ་དགེ་བཤེས་མང་མང་མང་ཐོན་འགྲོ་གི་ཡོད་རེད། བར་ནས་ཡར་སླེབས་མཁན་ཉུང་ཉུང་འགྲོ་གི་ཡོད་རེད་བ། ད་ལོ་60 70 80རྗེས་ལ་ག་འདྲས་ཆགས་ཀྱི་ཡོད་ན། མཚམས་མཚམས་ནི་ང་རང་ག་རེ་བསམ་བློ་འཁོར་གི་འདུག་ལབ་པ་ཡིན་ན། ག་རེ་ཞུ་དགོས་རེད། ཡེ་ཤུ་གི་དགོན་པ་ནང་བཞིན་ཆགས་མ་ཡོང་ངས། ཡེ་ཤུ་དགོན་པ་འདི་བ་ལ་ད་གྲྭ་པ་གཅིག་མ་གཏོགས་ཡོད་མ་རེད་བ། འདི་འདྲས་ཆགས་མ་ཡོང་། ད་འདི་ང་རང་གི་ད་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ལབ་དགོས་རེད་བས། གང་ལྟར་འདི་འདྲས་ཅིག་བསམ་བློ་འཁོར་གི་འདུག་ད་གལ་ཆེ་ཤོས་འདི་ངས་ག་རེ་བསམ་གི་འདུག་ལབ་པ་ཡིན་ན། ད་ང་རང་ཚོ་བསླབ་པ་སློབ་གཉེར་བྱས་ནས་ང་རང་ཚོ་ད་ཅིག་ད་ལྟའི་གནས་སྟངས་འདི་ཡག་པོ་ཆགས་ཡས་དེ་དགེ་རྒན་སྦག་ས་ལྷ་རྒན་རྣམ་པ་ཚོ་གི་མི་རབས་གོང་མ་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡག་པོ་བྱུང་བ་རེད། ད་ང་ཚོའི་མི་རབས་སྐབས་དུས་ལ་ཡག་པོ་ཅིག་མ་བྱས་ན་མི་རབས་རྗེས་མ་ལ་ཕར་རྩིས་སྤྲད་ཡ་ཞིག་དགོས་རེད་བ། ད་དངོས་གནས་དྲང་གནས་ང་ཚོ་ད་ལྟ་རྒན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་རྒྱུད་སྨད་རྒན་འབྲུག་གྲགས་རིན་པོ་ཆེ་གིས་བཀའ་གནང་གི་ཡོད། ད་ཡག་པོ་བྱེད་ལ་ཡག་པོ་བྱེད་ལ། རྒན་གྱིས་དཔེ་བཀའ་སློབ་གནང་ནས་2018ང་ཚོ་རྒྱུད་སྨད་གྲྭ་ཚང་ཆོས་ཐོག་ཁུལ་དུ་རྒན་གསུམ། དགེ་བཤེས་150ལྷག་ཚང་མ་ངུས། ད་ང་ཅི་ལྟ་ཅི་དང་མི་སྣང་བ་སྐྱིད་པོ་ཆེ་ཕེབས་མ་ཐུབ་ཀྱི་མི་རྡོ་ནང་བཞིན་ཞིག་རེད་དེ། རྒན་གྱིས་བཀའ་སློབ་གནང་དུས་དཔེ་སེམས་ཅིག་དཔེ་ཁོ་རང་ག་ལེར་ཟེར་དགོས་རེད། ད་མིག་ཆུ་ཀྲུང་ཀྲུང་རང་ང་ཚོ་དེ་འདྲ་བྱུང་དགེ་བཤེས་ཚང་མ། ག་རེ་ག་རེ་གསུངས་སོང་། དགེ་བཤེས་ད་རྒན་ལགས་བཀའ་སློབ་གནང་དུས་ག་ལ་དེང་སང་ཁྱེད་རང་ཚོ་བསླབ་པ་སློབ་གཉེར་བྱེད་ཡས་ལ་མཐུན་རྐྱེན་དཔེ་མ་སྲིད་པ་ཡག་པོ་རེད། མཐུན་རྐྱེན་དཔེ་མ་སྲིད་པ་ཡག་པོ་རེད། གྲྭ་ཚང་གི་ངོས་ནས་མར་མཐུན་རྐྱེན་སྦྱར་ཡ་དེ་ཁྱོན་ནས་དཀའ་ལས་ཡོད་མ་རེད། རྒན་ཁོ་རང་གི་ཁ་ཐུག་ལ་ཕྱག་དཔེ་གཟིགས་པའི་ཁ་ཐུག་ལ་ང་ཚོ་ད་ཞལ་ལག་གི་དོད་ཉུང་ཉུང་ཞིག་ཕུལ་དགོས་ཀྱི་ཡོད་རེད། རེད་རེད་རེད། ཡིན་ནའི་ད་རྒན་ལ་ཉི་མ་གཅིག་ཞལ་ལག་གི་དོད་ཕུལ་ཡ་མེད། དེ་བྱེད་དུས་རྒན་དངངས་སྐྲག་ར་ཞིག་སྐྱེས། དེ་བྱེད་དུས་ག་ལ་རྒན་གྱིས་ད་ཞལ་ལག་དོད་ཕུལ་ཡ་མེད་དུས་ག་ལ་རྒན་ཕ་གི་གཉེར་ཚང་ལ་ཕར་ཕེབས། ད་གཉེར་པ་ཕྱག་ལས་གནང་མཁན་ཞིག་ཡོད་རེད་བ། འདི་རྒན་སྐུ་བགྲེས་སྦག་ས་ལྷ་རྒན་འདི་ལ་ད་ང་ད་རིང་འདི་ལ་དོད་ཕུལ་ཡ་མི་འདུག་རྗེས་མ་ལ་ཕུལ་ཤོག་པ་ཅིག་ཟེར་དུས་རྒན་དེ་གིས་ག་བ་ག་བ་ཁྱོད་སེམས་ཁྲལ་ཁྱོན་ནས་མ་བྱེད་ཨ། ཁྱོད་དཔེ་ཆ་ཡག་པོ་ལྟ་ཨ། འགྲིག་ས་རེད། ཁྱོད་རང་དཔེ་ཆ་ཡག་པོ་ལྟ་ན་འགྲིག་རེད། དོད་སེམས་ཁྲལ་བྱེད་དགོས་མ་རེད་ཟེར། རྒན་གྱིས་འདི་འདྲའི་བཀའ་སློབ་གནང་ནས་ད་ག་ནང་བཞིན་ད་རྒན་གོང་མ་འདི་ཚོ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་ཡིན། དེ་བཀའ་སློབ་གནང་དུས་ག་ལ་ང་ཚོས་ཀྱིས་ད་འདི་འདྲ་ཞིག་བྱེད་དགོས་རེད་ད། ད་བྱས་ཙང་རྒན་རྣམ་པ་ཚོ་གི་མི་རབས་གོང་མ་དེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ཟ་ཆོག་ཆོག་འཐུང་ཆོག་ཆོག་བསྡད་ཆོག་ཆོག་བསླབ་པ་སློབ་གཉེར་བྱེད་ཆོག་ཆོག་ད་བསླབ་པ་སློབ་གཉེར་བྱས་ནས་ཁྱེད་རང་ཚོ་གི་ལུང་རྒྱུན་དབང་རྒྱུན་ཁྲིད་རྒྱུན་ཚང་མ་ཟིན་ནས་ད་མི་རབས་རྗེས་མ་ལ་རྩིས་སྤྲད་དགོས་རེད། བྱས་ཙང་དཔེ་ཆ་ཡག་པོ་ལྟ། ཨ་ནི་ལུང་རྒྱུན་ཁྲིད་རྒྱུན་དེ་ཚོ་ཡག་པོ་ཟིན་དགོས་རེད་ད། ཨ་ནི་ད་དགེ་བཤེས་ཚར་དུས་ག་ལ་རྒན་གྱིས་དེ་འདྲ་བཀའ་གནང་གི་འདུག་ད་ཁྱེད་རང་ཚོ་དགེ་བཤེས་ཚར་འགྲོ་གི་ཡོད་རེད། ད་དེ་ནས་ཕར་ཚོགས་ཆོས་ར་ཚང་མ་དམིགས་བསལ་རེད། གྲྭ་ཚང་གི་ཚོགས་ཆོས་ར་རྒན་པ་དེ་མ་ད་གལ་ཆེ་བ་དེ་ཚོ་མ་གཏོགས་ཕེབས་དགོས་མ་རེད། བྱས་ཙང་ཕྱག་དཔེ་ཁྲིད་ཐུབ་མཁན་གྱིས་ཕྱག་དཔེ་ཁྲིད་གནང་། ཨ་ནི་གཅིག་ཡང་མཚམས་བསྙེན་སྒྲུབ་ཞུ་མཁན་དེ་མཚམས་བསྙེན་སྒྲུབ་གནང་། དེ་མིན་གྱི་ད་དེ་སྟོང་པ་དེ་འདྲ་ཡོད་ན་སོ་སོ་ཡང་ལུང་པ་འདི་པ་ཧི་མ་ལ་ཡའི་རི་རྒྱུད་འདི་ནས་ཕེབས་རྒྱུ་དེ་ཚོ་སོ་སོ་ལུང་པ་ལ་ཕར་ཕེབས་ཀྱི་ཡོད་ན་ཕ་གི་ལ་ཕེབས། ནང་ཆོས་ངོ་སྤྲོད་གནང་། ལུང་གནང་། ཨ་ནི་གཅིག་མདོར་བསྡུ་ན་སྒོ་གསུམ་གྱི་བྱ་བ་ཐམས་ཅད་དགེ་བའི་ཕྱོགས་ལ་འབུངས་འདུག་རྒན་གྱིས་དཔེ་བཀའ་གནང་གི་ཡོད། བྱས་ཙང་ད་ཅིག་མི་རབས་རྗེས་མ་ལ་རྩིས་སྤྲད་དགོས་འདུག་དཔེ་གལ་ཆེན་པོ་རེད་བ། ད་མི་རབས་རྗེས་མ་ལ་རྩིས་སྤྲད་ཡ་དེ་ག་རེ་སྤྲད་དགོས་རེད། རྒྱུ་དཔལ་འབྱོར་ད་སྤྲད་ཡ་ག་ཡ་ཡོད་མ་རེད། བསླབ་པ་སློབ་ཡོན་དེ་སྤྲད་དགོས་ཀྱི་ཡོད་རེད་བ། རེད་རེད་རེད། དེ་ཡིན་དུས་སྐབས་ལ་སྤུ་གུ་ཆུང་ཆུང་གྲྭ་རྒྱུན་ཕེབས་མཁན་དེ་ཚོ་ལ་ དམིགས་བསལ་གྱི་བདག་པོ་ཡག་པོ་དགེ་ཕྲུག་དེ་ཚོ་ལ་བདག་པོ་ཡག་པོ་རྒྱག་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལགས་སོ། དེ་ནས་ད་ངའི་དྲི་བ་ཐ་མ་དེ་ཡིན། རིན་པོ་ཆེ་ང་ནི་དུས་ཚོད་མང་པོ་མི་འདུག་ད་ང་ཚོ་ད་ལྟ་མོན་རྟ་དབང་གི་ད་ལྟ་ས་ཁུལ་དེ་བཤད་ཡོང་དུས་སྐབས་ལ་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་དང་དེའི་ནང་ནས་ཀྱང་མོན་རྟ་དབང་གི་ས་ཁུལ་དེ་ང་ཚོའི་ས་བབ་ཆབ་སྲིད་ཀྱི་སྒང་ནས་ཚོར་བ་སྐྱེན་པོ་གི་ས་ཆ་ཅིག་ཆགས་བསྡད་པ་རེད། ད་མ་འོངས་པ་དེ་ལས་ལྷག་ག་ཅིག་བྱས་ན་ཆགས་སྲིད་ཀྱི་རེད། དེ་འདྲ་ཡིན་དུས་སྐབས་ལ་ད་ང་ཚོའི་བོད་ནང་ལ་ནི་རྒྱ་ནག་གཞུང་གིས་ད་མུ་མཐུད་ནས་སྲིད་བྱུས་ཀྱི་སྒང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ལུགས་ཨ་ནི་དགོན་སྡེ་གྲྭ་ཚང་འདི་ཚོ་འཛིན་སྐྱོང་དང་འདི་འདྲ་བྱེད་ཡ་ལ་ང་ཚོ་ལ་དབང་ཆ་ཟེར་ཡོད་པ་མ་རེད། ད་ད་ལྟ་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་དང་དམིགས་བསལ་གྱི་མོན་རྟ་དབང་དང་འདི་ཚོ་གི་སྒང་ལ་ང་ཚོའི་བོད་ཀྱི་ཆོས་རིག་འཛིན་སྐྱོང་བྱེད་ཡ་ལ་གོ་སྐབས་ཆེན་པོ་ཅིག་ཡོད་རེད་བ། ད་ང་ཚོ་འདི་ལ་རིན་པོ་ཆེ་གི་ཉམས་མྱོང་གི་སྒང་ནས་གོ་སྐབས་ཆེན་པོ་ག་རེ་ག་རེ་འདུག་ག་འདྲ་བྱེད་དགོས་འདུག་རེད། ད་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་ང་ཚོ་ནང་ཆོས་ཀྱི་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་ཆོས་དེ་གྲྭ་བ་ཙམ་མ་ཡིན་པ་ཡུལ་པའི་མི་ལ་བསླབ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འདི་བསམ་གྱི་འདུག་ཨ་ནི་བྱས་ཙང་ད་ཡུལ་པའི་མི་ལ་ད་ནང་ཆོས་ག་འདྲས་བསླབ་དགོས་ཀྱི་ཡོད་དམ་མེད། ད་འདིའི་ཐོག་ལ་ང་ཚོ་གདན་ས་ལ་ཡོད་པའི་དགེ་བཤེས་རྣམ་པ་ཚོ་གིས་ཐུགས་བསམ་བཞེས་དགོས་ཀྱི་འདུག་ད་འདི་ཐུགས་བསམ་བཞེས་པ་ཡིན་ན་རྒྱབ་སྐྱོར་གནང་མཁན་ད་ད་ལྟ་ང་རང་ཚོ་ད་ཡ་བློན་ཆེན་ཡིན་ནའི་རེད། ད་ལྟ་པད་མ་མཁའ་འགྲོ་ལགས་རེད། ཁོ་རང་གི་ཡིན་ནའི་རེད། དེ་མིན་གྱི་ཡུལ་པའི་མི་ནང་ལོགས་ལ་འདི་ལ་དཔེ་མི་སྲིད་པའི་རྒྱབ་སྐྱོར་མ་གཏོགས་འདི་ཁྱོན་ནས་ཡོད་མ་རེད། བཀག་འགོག་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ད་ང་ཚོའི་གི་དམིགས་ཡུལ་གཅིག་འདི་རེད། ད་ལྟ་ང་ཚོའི་ད་སྤུ་གུ་དེ་ཚོ་ག་རེ་ཞུ་དགོས་རེད། སློབ་གྲྭ་མ་བོད་པའི་རང་གི་TCVའི་སློབ་གྲྭ་བཏང་དགོས་པའི་རྒྱུ་མཚན་འདི་ཨ་ནི་ད་མ་འོངས་པ་དེ་ཚོ་ཡག་པོ་ད་ཅིག་ཡག་པོ་ཆགས་པ་ཡིན་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་ཚོ་གཅིག་པ་ཡིན་པ་སོང་ཙང་ཕ་གི་ལ་ཡང་ཁོ་རང་ཚོ་གི་མུ་མཐུད་ནས་མི་མང་ལ་ཕར་བསླབ་ཐུབ་ཡ་འདི་གཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ན་བསམ་པའི་རྒྱུ་མཚན་གྱིས་གཅིག་ང་ཚོ་TCVལ་བཏང་དགོས་ཡ་རེད། ད་འདི་ནང་དུས་ག་ལ་ད་གཅིག་ཞུ་ཡ་ཅིག་བརྗེད་ཤག་ད་ད་ལྟ་ང་ཚོའི་བརྒྱུད་རིམ་འདིའི་ཐོག་ལ་སློབ་གྲྭ་སྤུ་གུ་ང་ཚོས་ད་ཅིག་མང་པོ་ཅིག་བཏང་ཡོད་རེད་བ། དེའི་ནང་ལོགས་ནས་ད་ང་ཚོ་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་ཅིག་ད་ལྟ་ཨག་ནོ་རི་ཡོ་ལབ་མཁན་ཅིག་ཡོད་རེད། ཁོ་རང་གིས་ཟེར་གྱི་འདུག་ད་དཔེ་ཁྱེད་རང་ཚོ་གི་སྤུ་གུ་དེ་ཚོ་སློབ་གྲྭ་ཐོན་ནས་ཨ་ནི་མ་འོངས་པ་ལ་སོ་སོ་ལུང་པ་ལ་འགྲོ་ནས་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་དགོས་པ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་ད་ཁོ་རང་དང་ད་ལྟ་ཏེ་ར་ཉི་མ་ཨེ་སོ་སི་ཨེ་ཤན་དང་ཨ་ནི་ཨག་ནོ་རི་ཡོ་ཁོ་རང་བཅས་དེའི་བརྒྱུད་ཀྱི་ང་ཚོ་ལ་ད་ལྟ་རོགས་རམ་འདི་ལ་སློབ་གྲྭ་སྤུ་གུ་གཅིག་པོ་ཙམ་ལ་བྱེད་ཀྱི་ཡོད་མ་རེད། ཁོ་རང་གི་རོགས་རམ་བྱེད་རྒྱུ་འདི་ལ་ང་ཚོ་ད་རྒྱ་བལ་འབྲུག་གསུམ་གྱི་རོགས་རམ་བྱེད་རྒྱུ་ང་ཚོ་སྤུ་གུ་མི་ཚང་120ལ་ཁོ་རང་གི་རོགས་རམ་བྱེད་ཀྱི་ཡོད་རེད། དེ་ནང་ལོགས་ནས་ཨ་ནི་རྒྱ་གར་ཡུལ་མི་ཡོད་རེད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡོད་རེད། འབྲུག་པ་ཡོད་རེད། བོད་པ་ཡོད་རེད། དེ་ནང་ལ་དགེ་འདུན་པ་མང་པོ་ཡོད་རེད། ཨ་ནི་འདི་འདྲས་ཡོད་རེད། ད་ཁོ་རང་གི་དམིགས་ཡུལ་རོགས་པ་བྱེད་དགོས་པའི་གཅིག་དེ་དགེ་འདུན་པ་ལ་རོགས་པ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་གཅིག་འདུག་ཟེར་ཡིན། ཁོས་འདུག་ལབ་ཀྱི་ཡོད་རེད། བྱས་ཙང་ད་ཁོ་རང་གིས་ང་ཚོ་རོགས་རམ་འདི་ད་གཅིག་ལོ་གཅིག་ནང་ལོགས་ནས་རྒྱ་གར་སྒོར་མོ་འབུམ་35ནས་40བར་དུ་རོགས་རམ་བྱེད་ཀྱི་ཡོད་རེད། ད་ད་ནི་ང་ཚོ་ད་ག་རེ་ཞུ་དགོས་རེད། རོགས་རམ་དེའི་བརྒྱུད་ནས་ཡིན་ན་ཡང་ད་ཀ་བར་གཅིག་ག་རེ་བྱེད་ཐུབ་ཀྱི་མི་འདུག་ལབ་པ་ཡིན་ན་ང་ཚོ་སློབ་གྲྭ་སྤུ་གུ་མང་པོ་ཞིག་བཏང་ཡོད་རེད་བ། དེ་ཚོ་ད་མཐོ་རིམ་སློབ་གྲྭ་ཐོན་དུས་སྐབས་ལ་ད་མཐོ་རིམ་སློབ་གྲྭ་འགྲོ་དུས་སྐབས་དེ་ཚོ་ལ་ད་ང་ཚོ་ད་ལོ་སྤུ་གུ་ལྔ་ཞིག་མཐོ་རིམ་སློབ་གྲྭ་ཐོན་ཡོད་རེད། མཐོ་རིམ་སློབ་གྲྭ་འགྲོ་གི་ཡོད་རེད་དགོངས་དག་ད་འདི་ལ་རོགས་རམ་བྱེད་དུས་སྐབས་ལ་དེ་དཀའ་ངལ་ཡོང་གི་འདུག་མ་གཏོགས་གཞན་པ་མང་ཆེ་བ་ཅིག་ཁོ་རང་གནང་གི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་དེ་ད་རེས་ང་དེ་སླེབས་པའི་ཞོར་ལ་Tibet Fund་ཡོད་རེད་བ། དེ་ཁོ་རང་ཚོ་གི་འགན་འཛིན་འདི་ཚོ་ལ་ང་ཚོ་གནས་ཚུལ་ཅིག་སྙན་སེང་སྒྲོན་པ་ཡིན། ལགས་སོ། དེ་ཡིན་དུས་མ་འོངས་པ་དེ་མོན་གྱི་ཕྱོགས་ལ་ང་ཚོའི་བོད་སྤྱི་བོ་གནམ་བསྟན་ཚང་མ་གི་དགོན་པ་གྲྭ་ཚང་ཡིན་ན་འདྲ། བླ་མ་དགེ་བཤེས་ཡིན་ན་འདྲ། ད་ག་འདྲ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ལ་ང་ཚོ་ཆོས་རིག་འཛིན་སྐྱོང་སྤེལ་གསུམ་ལ་ག་རེ་ག་རེ་བྱེད་ཡ་འདུག་བྱམས་པ་སྤྱི་བཏང་ནས། རེད་ད། རྒྱ་ཆེ་ས་ནས། རེད་ད། ད་ལྟའི་ཆ་ནས་ནི་ད་དམིགས་བསལ་གྱི་ཞེ་པོ་ཆེན་པོ་ནི་ག་ཡེ་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ད་ལྟ་མི་ཉམས་གོང་འཕེལ་ཆོས་རིག་མི་ཉམས་གོང་འཕེལ་བྱེད་ཡ་གི་དོན་དག་ལ་ཁོ་རང་ཚོ་གི་ཚོགས་པ་དེ་འདྲའི་བཙུགས་རྒྱུ་དེ་འདྲའི་མང་པོ་ཡོད་རེད། ད་གཙོ་བོ་གཙོ་བོ་དེ་གཞུང་གི་ད་བསླབ་སློབ་གཉེར་སྤྲད་ཡ་ཅིག་ཡོད་རེད་བ། ད་འདི་རང་སྤྲད་ཐུབ་པ་ལ་ཤུགས་རྒྱབ་པ་རེད་ཤག་ད་ད་ལྟ་ང་ཚོ་མང་ཆེ་བ་གཞུང་ཆེན་ཟེར་དུས་ག་ལ་མང་ཆེ་བ་ཅིག་ཕར་ཕེབས་ཀྱི་ཡོད་རེད་བ། གྲྭ་པ་བྱས། དེ་ནས་ཕྱག་དཔེ་གཟིགས་ཀྱི་ཡོད་རེད་བ། ད་འདི་རང་མེད་པ་བྱས། ད་ཕ་གི་རང་ལ་ད་ཅིག་ག་ལེ་ག་ལེ་ད་ད་བོད་གཞུང་ཡོད་རེད། རྒྱ་གཞུང་ཡོད་རེད། ད་རྒྱ་གར་མཁས་པས་མཛད་རྒྱུ་གི་གཞུང་། བོད་པའི་མཁས་པས་མཛད་རྒྱུ་གི་གཞུང་། ད་དེ་ཚོ་རང་ཕར་བསླབ་ཡག་གི་འབད་བརྩོན་རང་བྱས་མ་གཏོགས་ད་གཞན་པ་དམིགས་བསལ་གྱི་ད་ཅིག་ལགས་སོ། ལགས་སོ། འོ་དེ་འདྲ་བོ་ཞིག་རེད་ཤག་ལགས་སོ། ལགས་སོ། ཨ་ནི་རིན་པོ་ཆེ་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་སློབ་ལྷུག་པོ་གནང་བ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ད་མཐའ་མ་འདི་ལ་ཨ་ནི་༸གོང་ས་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་དྭགས་པོ་བླ་མ་རིན་པོ་ཆེ་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་པ་དང་། བོད་རང་དབང་རང་བཙན་གྱི་བདེན་མཐའ་མྱུར་དུ་གསལ་བ་དང་བོད་རྒྱལ་ལོ་ཞེས་ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་རིན་པོ་ཆེ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།